ཡ། གུས་ཕྱག་སྔོན་དུ་བཏང་པའི་གུས་པའི་འཇམ་དབྱངས་བསྟན་འཛིན་ནས་སྐྱབས་མགོན་བསྟན་འཛིན་རྒྱ་མཚོ་ལ་གསོལ་འདེབས། ལྷག་པ་གངས་ཅན་མགོན་པོ་དང་བསྟན་འཛིན་དམ་པའི་སྐུ་ཚེ་སྲིད། མཁའ་མཉམ་རྟག་ཏུ་བདེ་གཤེགས་པའི། གཞན་དོན་ལྷུན་གྱིས་འགྲུབ་པར་མཛོད། ཞུ་ཡ་དེ་ཡིན། ཡ། ད་དེ་རིང་གཏམ་བཟང་བ་ཅིག་ལ། གོང་ས་སྐྱབས་མགོན་བསྟན་འཛིན་རྒྱ་མཚོ་མཆོག་མཛད་འཕྲིན་ནམ་མཁའ་ལ་མཐའ་མུ་མེད་པ་ཅིག་སྐྱོང་ཐུབ་ནས། དེ་ཡང་བཞུགས་སྒར་དུ་བདེ་འཁོད་གནང་བ་དེ་སེམས་ཀྱི་གཏིང་ནས་ཚོར་བ་དང་བཅས་པའི་ཅིག་གི་དགའ་བོ་ཆེན་པོ་བྱུང་། ཡ། ད་དེ་རིང་ངས་རྣམ་པ་ཚོ་ལ་ད་སྐད་ཆ་དྲི་རྒྱུ་རྒྱབ་རྒྱུ། སྐད་ཆ་དྲི་བ་འཛེམ་འཛེམ་ཅིག་མ་དགོས་པ་རྒྱུ་མཚན་གྱི་ཐོག་སོང་ནས་མ་ཅིག་ཞུ་འདུག་མོད་དེ། ཨ་ནི་ཡོང་སྒོ་ལྷག་པ་ཅིག་བོད་ཕྱི་ནང་གཉིས་ཀྱི་མི་མང་བསམ་པ་བསམ་ཡོད་དུ་སོགས་ཀྱི་གནས་ཚུལ་དེ་ག་འདྲས་ག་འདྲས་བྱུང་ཤག་ཟེར། དཀའ་སྡུག་ག་འདྲས་ག་རེ་ང་ཚོ་བོད་པ་སྤྱི་ཚོགས་ནང་ལ་ག་འདྲས་ག་འདྲས་བྱུང་ཤག་དེ་ཚོ་མཁྱེན་རྟོགས་ཡོང་ཡག་གི་ཆེད་དུ། དུས་ཚོད་དང་། གནད་འགག་དང་། དེ་འདྲ་རྒྱུ་རྐྱེན་མང་པོ་ཅིག་ལ་བརྟེན་ནས་དེ་ནི་ད་ཀློག་དགོས་པ་བྱུང་སོང་མ་གཏོགས་དུ། ཨ་ནི་ལོ་རྒྱུས་དེ་རྒྱུན་རིང་པོ་ཕྱིན་ཚར་རེད་དེ། ད་ལྟ་སྙིགས་རོ་དེ་ད་ལྟ་རང་འཇགས་ལྷུང་ཡོང་གི་དེ། ཨ་ནི་བོད་པ་སྤྱི་ཚོགས་ནང་ལ་དཀའ་ངལ་གྱི་འཕྲད་འདུག་དེ། ད་དེ་དཀའ་ངལ་འཕྲད་པ་གི་རྒྱུ་རྐྱེན་ག་རེ་ག་རེ་བྱུང་ཤག་དེ་ཅིག་མི་མང་རྣམ་པ་ཚོ། ཤེས་ཡོན་ཅན་དང་ནང་དང་ཡོད་མ་རེད། ད་ཡི་གེ་དང་སྤྱི་བཏང་གི་གནད་དོན་གྱི་སྐོར་སོགས་ལ་ཆ་ཚད་ཟེར་མཁན་དེ་མ་ཤེས་ཀྱི་ཡིན་ན་ཅིག་མ་གསར་སྤྲོ་ཅིག་བྱས་ན། ཨ་ནི་དེ་རྨོངས་མེད་ཀྱི་གསར་བ་གི་ཕན་ཐོགས་ཆེན་པོ་ཅིག་མེད་འགྲོ་བསམ། ངས་རྒད་པོ་གི་རེ་བ་བརྒྱབ་ནས་ནི་ནི། སྐད་དྲི་བ་འཛེམ་འཛེམ་གྱི་མར་ཀློག་དེ་ཡིན་མ་གཏོགས། སུ་གང་ལ་ཕྱོགས་པ་དང་སུ་གང་ལ་གནོད་པ་གི་སྐད་ཆ་བཤད་མེད། བྱུང་རབས་དེ་ལོ་རྒྱུས་ག་རེ་བྱུང་བ་དེ་ད་མ་བཤད་ན་ཡོང་ས་མ་རེད། ང་ཚོ་སྤྱི་ཚོགས་ནང་ལ་ད་ལྟ་གླེང་རྙོག་ཆེན་པོ་ཅིག་རང་ཤུགས་ཀྱིས་ཆགས་ཡོང་གི་ཡོད་རེད། མར་འཇགས་འགྲོ་དེ་ཡང་ཡར་སླེབས་ཡོང་གི་ཡོད། དེ་གི་ཆེད་དུ་ངས་དེ་རིང་ཞུ་ཡ་འོ་དེ་འདྲས་ཅིག་ཡིན། རྣམ་པ་ཚོ་ཡག་པོ་གསན་རོགས་ཞེས་ཞུ་ཡ་ཡིན། ད་ཁ་སང་དེའི་དོན་ཚན་དེ་ནི་ཚོགས་ཐབས་རེད། བོད་གཞུང་གིས་ཐེ་ཝན་བུ་གསོ་ལས་ཁུངས་དང་ཨ་ན་ཞལ་འདེབས་ཀྱི་མ་ལེན་པ། བོད་གཞུང་གི་པེ་ཤག་ལེན་པ་གི་རྒྱུ་མཚན་དེ་ཐེ་ཝན་ནང་ལ་དམངས་གཙོ་ཡར་ཐོན་ཚོགས་པའི་གི་སྲིད་འཛིན་གྱིས་སྐྱབས་མགོན་རིན་པོ་ཆེ་ལ་ཕྱག་རྟགས་ཕུལ་བ་དེ་ལོ་རྒྱུས་དེ་དལ་དུ་རྫོགས་པ་རེད། ད་དེ་ནས་ད་ལྟ་སྔ་དྲོ་ཆུ་ཚོད་10་དང་སྐར་མ་30། ཉིན་གུང་གི་ཆུ་ཚོད་2་དང་སྐར་མ་30་བར་ངང་རྒྱུད་རིང་པོའི་སྦྱང་བཤད་གནང་ཞིང་ཟེར། མཆོད་ཁང་གི་ཚོགས་གཙོ་གསུམ་ནས་ཡིག་ཆ་བཞག་པ་དེར་ནོར་འཁྲུལ་བྱུང་མེད་ཅེས་མཐའ་གཅིག་ཏུ་བཤད་སྟབས། མཐའ་དོན་སུས་བཀའ་ཚོགས་གཉེར་ནས། རྣམ་པ་ཚོ་བོད་སོག་ལས་ཁུངས་དང་མཉམ་དུ་བཞག་པའི་གི་ཡིག་ཆ་དེ་སྐྱོན་མེད་ཡིན་པའི་གི་འགྲེལ་བཤད་གནང་བ་དེ། ཡིག་ཆ་དེ་སྐྱོན་མེད་དུ་འགྲོ་ཐབས་ཀྱི་མི་འདུག་པས། ད་ཆ་ཡིག་ཆ་དེ་གཙང་མ་བཟོ་བར་མདོ་སྟོད་མི་མང་ལ་དྲི་བ་ཁག་ཅིག་འདི་སྐད་ཆ་མ་འདྲི་ཐབས་མེད་ཆགས་ཀྱི་འདུག་ཅེས་གསུངས་པས། ཨ་ཐར་སོགས་ཀྱིས། ང་ཚོས་ནོར་མེད་བསམ་གྱི་ཡོད་རེད། ཁྱོད་རྣམ་པས་ནོར་ཤག་གསུང་གི་ཡོད་རེད། ད་བོད་བསྟན་པ་ཆབ་སྲིད་ལ་ཐུགས་ཕན་གསོས་ན། མདོ་སྟོད་མི་མང་ལ་གསལ་བསྒྲགས་གནང་རྒྱུ་དེ་ག་རེ་གནང་ན་རེད། ག་རེ་གནང་ན་རེད། དེ་ལ་ང་ཚོས་དགག་བྱ་མེད་ཅེས་མོས་མཐུན་བྱས་ཡོད། འོ་ད་10་པ་དེ་རེད། 10་པ་དེ་ནས་ཆུ་ཚོད་1་ཙམ་ལས་མ་ཕྱིན་པར། ལི་ཐང་ཨ་ཐར་སོགས་ཀྱིས་མདོ་སྟོད་སྤྱི་འཐུས་འཆི་མེད་རྡོ་རྗེ་དང་འཕྲད་སྐབས། བཀའ་ཚོགས་གཉིས་ནས་ཡིག་ཆ་འདི་ཕྱིར་འཐེན་གྱིས་ཞེས་གསུངས་མ་བྱུང་། སྐད་ཆ་ཤོད་བཅུག་གི་མི་འདུག་བཀའ་བཀྱོན་རྐྱང་རྐྱང་གནང་གི་གནང་སྟེ། ཉེས་པ་གཏོང་གི་ཡིན་གསུང་གི་འདུག་ཅེས་རྫུན་གཏམ་བཤད་ཡོད་ཟེར། 11་པ། ཉིན་དེ་གའི་ཉིན་རྒྱབ་ཏུ་བཀའ་ཚོགས་སྤྱི་འཐུས་རྒྱུན་ལས་སུས་བཅར་ན་གནས་ལུགས་ཁག་དང་ དྲི་བ་དོན་ཚན་གཉིས་ཡོད་པའི་གི་ཡིག་ཆ་གོ་སྒྲིག་གནང་མཁན་སྙན་སེང་གནང་། སྐབས་དེར་མདོ་སྟོད་སྤྱི་འཐུས་འཆི་མེད་རྡོ་རྗེ་དང་རང་ཉིད་ལ་ཆུ་སྒང་གི་ཚོགས་གཙོ་འཕྲད་བྱུང་ཚུལ་དང་། ཁོང་ཚོས་བཀའ་ཚོགས་གཉིས་ནས་སྐད་ཆ་ཤོད་བཅུག་གི་མི་འདུག་བཀའ་བཀྱོན་རྐྱང་རྐྱང་གནང་སྟེ་ཉེས་པ་གཏོང་གི་ཡིན་གསུང་གི་འདུག་ཡིག་ཆ་ཕྱིར་འཐེན་དགོས་པའི་གི་བཀའ་གནང་མ་བྱུང་ཞེས་བརྗོད་ཀྱི་འདུག་ཅེས་སོགས་ཞུས་པ། བཀའ་ཚོགས་གཉིས་ནས་ང་ཚོ་ངང་རྒྱུད་རིང་པོའི་ཐོག་ནས་ཀྱི་ཕན་ཚུན་ཤོད་རེས་བྱེད་པ་ལས་བཀའ་བཀྱོན་ཟེར་བ་ཚིག་གཅིག་གསུང་མཁན་བྱུང་མ་སོང་། ཡིག་ཆ་འདི་ཕྱིར་འཐེན་བྱེད་ཀྱི་ཡིན་ཞེས་ཁོ་རང་ཚོས་འགན་འཁུར་བླངས་ཏེ་གསུང་དགོས་པ་ཡིན། ང་ཚོའི་ངོས་ནས་དེ་ལྟར་ནོར་འཁྲུལ་ནི་ཚབས་ཆེན་ཡིན། ཡིན་ནའི་ཆ་ཚང་ཤོད་རྒྱུ་མ་གཏོགས་ཕྱིར་འཐེན་བྱེད་ཅེས་བཀའ་གཏོང་ཤེས་ཐབས་ཡོད་པ་མ་རེད། བཀའ་བཏང་ནས་ཕྱིར་འཐེན་བྱས་པ་ཡིག་ཆ་དེ་རྩིས་མེད་དུ་འགྲོ་ཐབས་ཡོད་མ་རེད་ཅེས་གསུངས་ཏེ། མདོ་སྟོད་སྤྱི་འཐུས་འཆི་མེད་རྡོ་རྗེ་དང་བསོད་ནམས་སྟོབས་རྒྱལ་ཟུང་གིས་གནས་ཚུལ་དེ་ཆེན་པོ་ཆུང་དུ་འགྲོ་ཐབས་དང་། ངེད་གཉིས་ནས་ཁོང་ཚོ་བཀའ་མོལ་ཐེངས་གཅིག་ཞུས་ན་འགྲིག་མིན་ཞུས་པ། ཚང་མས་འོ་དེ་ལྟར་བྱུང་ན་གང་ལེགས་ཡོང་ནས་གསུངས་ཐུབ། ཕྱིར་འཐེན་བྱས་པ་ཡིན་དང་རྩིས་མེད་བྱེད་ཀྱི་ཡིན་ཟེར་བ་ཙམ་མིན་པར། ད་ལྟ་ཚབས་ཆེ་བའི་གི་ནོར་འཁྲུལ་ཡོད་པ་ཆུ་སྒང་གི་ཚོགས་གཙོ་གཉིས་ནས་འགན་འཁུར་གྱིས་ཡིག་ཆ་ཕྱིར་འཐེན་དང་ཆབས་ཅིག་ཆུ་སྒང་སྒྲིག་འཛུགས་སྲུང་སྐྱོབ་གནང་རྒྱུ་དང་། ནོར་བུ་གི་རྗེས་དྲན་གྱི་འགན་བཞེས་གནང་གལ་ཞིག་བཀའ་མངགས་གནང་ཡོད། 12པ། མདོ་སྟོད་སྤྱི་འཐུས་འཆི་མེད་རྡོ་རྗེ་དང་བསོད་ནམས་སྟོབས་རྒྱལ་གཉིས་ཨ་ཐར་སོགས་ཀྱི་སར་ཕེབས་ཏེ་གི་ཡིག་ཆ་དེ་ཕྱིར་འཐེན་མ་བྱས་ན་བོད་མི་མང་སྤྱི་ཚོགས་ནང་བཀྲམ་སོང་ན་རྙོག་གླེང་མང་པོ་ཞིག་ཡོང་རྒྱུ་བརྟེན། ཡིག་ཆ་དེ་ཕྱིར་འཐེན་བྱེད་རོགས་ཞེས་ཨུ་ཚུགས་བརྒྱབ་འདུག་ཀྱང་། ཆུ་སྒང་ཚོགས་གཙོ་གསུམ་ནས་ང་ཚོས་གྲོས་གཞི་དེ་བཞག་དགོས་པའི་གི་རྒྱུ་མཚན་ནི། ད་ལོ་ན་ནིང་བོད་གཞུང་གི་སྲིད་ཇུས་ཕར་སྤྲད་རྒྱུ་ཕར་སྤྲད། ཚུར་ལེན་རྒྱུ་ཚུར་ལེན། ཚུར་ཟེར་བ་དང་། འབྲི་ཆུ་ཤར་ནུབ་བཅས་ཀྱི་དབྱེ་མཚམས་འབྱེད་པ་སོགས་སྲིད་ཇུས་འདྲ་མིན་མང་པོ་ཞིག་འདི་དེང་ཡོང་གི་འདུག་པ་དང་། ང་ཚོ་སྐོར་ལ་ལྡི་ལི་རྒྱ་མི་གཞུང་ཚབ་ཁང་དུ་བཀའ་བློན་གསུམ་ཕེབས་ནས་ཀྱི་གནས་ཚུལ་ག་འདྲ་ཞུས་ཡོད་པ། པེ་ཅིན་དུ་བོད་གཞུང་སྐུ་ཚབ་ཚོ་ག་རེ་གསུངས་ཡོད། ཐེ་ཝན་དུ་ཕེབས་ནས་ཀྱི་ག་རེ་གསུངས་ཡོད་པ་ང་ཚོ་གསལ་པོ་ཧ་གོ་དགོས། དེ་ཚོ་ཁུངས་སྐྱེལ་བྱ་རྒྱུ་ཡོད་ལུགས་དང་ཡོད་ལུགས། ད་རང་སྔ་དྲོ་བཀའ་ཚོགས་ལྷན་འདུས་ཞུས་ཡོད་པ་དེ་འདྲ་ཞིག་རེད། ང་ཚོ་མདོ་སྟོད་མི་མང་ཤི་གསོན་གཉིས་ཀྱི་གི་རེ་བ་ལ་འདི་ཕྱི་གཉིས་ཀ་རྒྱལ་བ་རིན་པོ་ཆེ་དང་ཁ་མ་བྲལ་ཙམ་ཞིག་བྱུང་ན་བསམ་རྒྱུ་མ་གཏོགས་གཞན་ལྟ་ས་གང་ཡང་བསྡད་མ་སོང་བསམ་ནས་ཀྱི་ཡིག་ཆ་དེ་བཞག་དགོས་ཐུག་སོང་ཞེས་བོད་གཞུང་གི་བོད་ཆོལ་ཁ་གསུམ་ཁ་བྲལ་གཏོང་རྩིས་ཡོད་པ་དང་། མདོ་སྟོད་མི་མང་དང་གོང་ས་མཆོག་ཁ་བྲལ་གཏོང་རྩིས་ཡོད་པ། བོད་སོག་ལས་ཁུངས་དང་མཉམ་གྲོས་མཐུན་ཏེ། མཉམ་གྲོས་མཐུན་ཏེ། དེ་འདྲ་ཞིག་བཞག་པའི་གི་ཆོལ་ཁ་གསུམ་ཀ་ཁ་བྲལ་ཉེན་ལས་སྐྱོབ་ཐོབ་པ་དང་། གོང་ས་མཆོག་དང་ དགྲ་གཉེན་ཡོད་པ་ལས་སྐྱོབ་ཐུབ་པ་ཡོང་འདྲ་བའི་བྱིས་པའི་ལེ་རྡོ་ལྟ་བུ་རྒྱུ་མཚན་ལྟར་སྣང་ཞིག་བཤད་རྗེས། ཡིན་ན་ཡང་ཁྱེད་རང་གཉིས་ནས་ཨུ་ཚུགས་ཀྱིས་ཡིག་ཆ་ཕྱིར་འཐེན་བྱེད་དགོས་ཟེར་བ་ལྟར་ཕྱིར་འཐེན་བྱེད་ཆོག་ཡིན་ཡང་བོད་གཞུང་ནས་ཀྱི་བོད་ཆོལ་ཁ་གསུམ་པོ་ཁ་མ་བྲལ་བ་སྐྱིད་སྡུག་མཉམ་བཞེས་ཡོང་བའི་གི་ཡིད་ཆེས་འཕེར་བའི་གི་ཡིག་ཆ་ཞིག་གནང་དགོས། དེ་ལྟར་བྱུང་ན་ཡིག་ཆ་ཕྱིར་འཐེན་བྱ་གི་ཡིན། ཞེས་ངན་གཞི་ངོ་མ་ཆ་དེ་གི་ཆ་རྐྱེན་བཏོན་པ་རེད། ཇུས་ངན་པ་ཅིག་བཏོན་ནས་ད་དེ་འདྲ་བཤད་ཁ་བྱས་འདུག་བ། ཨ་ཡ་ད་དེར་ཐུགས་སྣང་མཛད་དགོས་པ་ཞིག་ལ་ཨ་ཐར་སོགས་ཀྱིས་གོང་དུ་ཟླ་བ་6་པའི་ཚེས་1་འཁོད་སྙན་ཞུ་ཕུལ་བའི་གི་སྙིང་པོ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་གི་མགོ་ལུས་བྲལ་ཐབས་མེད་པ་ཞིག་སྙིང་དབུས་དམ་པ་ཞིག་ཞལ་བཞེས་དངོས་ཡོད་ཀྱི་མི་ངོ་མཐའ་དག་གི་བསམ་ཚུལ་ཡིན་པ་ང་ཚོ་ངོ་ཚབ་ཐུབ་ངེས་ཀྱི་སྒོ་ནས་ཀྱི་ཞུས་ལགས་ཀྱི་ལ་བརྟེན། ལྷ་དགོངས་འགལ་འཁྲུག་ཡེ་ནས་མི་བྱེད་པ་ཞེས་གསལ་པོ་གོ་ས་ནས་ཨ་ཐར་སོགས་ངོ་མས་མདོ་སྟོད་སྤྱི་འཐུས་གཉིས་ལ་བཤད་པ་ལྟར་བྲིས་པའི་གི་སྙན་ཐོ་ནང་། འདས་ལོ་ན་ནིང་བོད་གཞུང་གི་སྲིད་བྱུས་ཕར་སྤྲད་རྒྱུ་ཕར་སྤྲད་ཚུར་ལེན་རྒྱུ་ཚུར་ལེན་ཞེས་ཟེར་བ་དང་འབྲི་ཆུ་ཤར་ནུབ་ཀྱི་དབྱེ་མཚམས། དབྱེ་མཚམས་འབྱེད་པ་སོགས་སྲིད་བྱུས་འདྲ་མིན་མང་པོ་ཞིག་འདིང་ཡོང་གི་འདུག་པ་དང་། དེ་ཚོ་ཁུངས་སྐྱེལ་བྱ་རྒྱུ་ཡིན་ལུགས། ད་རང་སྔ་དྲོ་བཀའ་ཚོགས་ལྷན་འདུས་ཞུས་ཡོད་པ་དེ་འདྲ་རེད། ང་ཚོ་མདོ་སྟོད་མི་མང་ཤི་གསོན་གཉིས་ཀྱི་གི་རེ་བ་ལ། འདི་ཕྱི་གཉིས་ཀར་གྱི་རྒྱལ་བ་རིན་པོ་ཆེ་དང་ཁ་མ་བྲལ་ཙམ་ཞིག་བྱུང་ན་བསམ་རྒྱུ་མ་གཏོགས་གཞན་ལྟ་ས་གང་ཡང་བསྡད་མ་སོང་བསམ་ནས་ཀྱི་ཡིག་ཆ་དེ་བཞག་དགོས་ཐུག་སོང་ཞེས་པ་དེ་ཡིན་པས། སྙན་ཞུ་འདི་གོང་གསལ་སྙན་ཞུ་ཡིན་དང་། གོང་ས་མཆོག་དང་གང་གི་དབུ་ཁྲིད་པའི་བོད་གཞུང་ལ་མ་ཉེས་ཁ་གཡོག་བྱེད་རྩིས་ཀྱི་ངན་ཇུས་དང་གཅིག་ཕུལ་བ་གང་ཡིན། གོང་གི་ཚིག་རྩ་ངོ་མ་གཉིས་ལ་ཞི་དུས་དང་། དེའི་རྗེས་ཀྱི་དུས་ཚོད་རིང་སོང་ནང་གི་བྱ་སྤྱོད་ཀྱི་གསལ་སྟོན་བྱས་ཟིན་པ་ཞིག་རེད། ད་13་པ། མདོ་སྟོད་སྤྱི་འཐུས་འཆི་མེད་རྡོ་རྗེ་དང་བསོད་ནམས་སྟོབས་རྒྱལ་གཉིས་བཀའ་ཚོགས་གཉིས་ཀྱི་གི་སར་བཅར་ཏེ་གི་དགོངས་དོན་སྙན་སེང་ཞུས་པར། བཀའ་ཚོགས་གཉིས་ནས་བོད་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བའི་གི་སྲིད་བྱུས་དེ་བོད་གཞུང་གི་སྲིད་བྱུས་གཙོ་བོ་དེ་རེད། མི་ལོ་35་རིང་ལ་བོད་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བའི་གི་སྲིད་བྱུས་འཛིན་བཞིན་པ་རེད། ད་ལན་སྲིད་བྱུས་ཀྱི་ཡིག་ཆ་དེ་འདྲ་ཞིག་གཏན་འབེབས་བྱས་པ་ཡིན་ན། དེ་སྔ་དེ་འདྲ་སྲིད་བྱུས་མེད་པའི་གི་བཟོ་འདྲ་པོ་ཞིག་དང་། སྐྱབས་མགོན་རིན་པོ་ཆེ་ད་བར་བཀའ་སློབ་གནང་བསྡད་པ་དེ་ཚོ་ཡིད་ཆེས་མ་བྱས་པའི་གི་བཟོ་འདྲ་པོ་ཆགས་ཀྱི་རེད། དེ་རྩ་བ་ཉིད་ནས་ཡོང་གི་མ་རེད་ཅེས་གསུངས་རྗེས། སྲིད་བྱུས་ཀྱི་ཡིག་ཆ་གསར་པ་དེ་འདྲ་དགོས་དོན་མེད་པ་གཅིག་དགོས་དོན་མེད་པ་དང་གཅིག་ཐའེ་ཝན་དང་མཉམ་དུ་བཞག་པའི་གི་གྲོས་མཐུན་དེ་བཞིན་ཕྱིར་འཐེན་དགོས་པ་དང་གཉིས། འབྲེལ་ཡོད་ཆུ་སྒང་གི་ཚོགས་གཙོ་བགྲེས་གཞོན་གཉིས་ཆུ་སྒང་གི་སྒྲིག་འཛུགས་གཙང་མ་བཟོ་སླད་བཟང་ཕྱོགས་ཀྱི་ཐོག་ནས་ཀྱི་དགོངས་པ་ཞུ་དགོས་པ་བཅས་ཆ་རྐྱེན་དེ་ཆ་རྐྱེན་དོན་ཚན་གསུམ་ཡང་བསྐྱར་ཁ་གསལ་བཏོད་དེ་གསུངས་ཡོད། བཀའ་སྤྱི་གཉིས་ཀྱིས་དེ་གསུངས་འདུག་བ། ད་ཚོགས་གཙོ་རྒན་གཞོན་གསུམ་པོ་དེ་ཁྱེད་རང་ཚོ་གི་ ནག་ཉེས་ཚབས་ཆེན་དེ་བཞག་ཚར་དེ། མདོ་སྟོད་མི་མང་གི་མདུན་ལ་ད་ད་རིང་གི་ཁྱེད་རང་ཚོ་གི་མདོ་སྟོད་ཀྱི་ད་ཚོགས་གཙོ་དང་ཚོགས་གཞོན་ག་རེ་ཞིག་ཡིན་ན་དེ་ནས་མར་དགོངས་པ་ཞུ་དགོས་དགོས་རེད། དེ་ནས་གསར་པ་ཡར་བསྐོས་ནས་གཙང་སེལ་བཟོ་ན་དེ་ཡག་ཤོས། ད་ཆ་རྐྱེན་དེ་གསུམ་དུ་མ་ཟད་ད་མི་འདུག། 14་པ། མདོ་སྟོད་སྤྱི་འཐུས་གཉིས་ལི་ཐང་ཨ་ཐར་སོགས་ཀྱི་སར་ཕེབས་ཏེ་དགོངས་དོན་འགྲེལ་བརྗོད། ད་ལི་ཐང་ཨ་ཐར་ས་ཁོ་ཚོ་ཚོགས་གཙོ་གྲའུ་དཔོན་ཚོགས་གཞོན་གྲའུ་དཔོན་གཉིས་སར་སོང་ནས་ཡང་བསྐྱར་ཞུས་སོ། ཡང་ཡང་རྣམ་ཐར་ཨ་ཐར་སོགས་ཀྱི་སྲིད་བྱུས་གསར་པ་གཏན་འབེབས་མི་དགོས་པ་དེ་འདྲ་སྲིད་བྱུས་ཡོད་པར་ཁས་ལེན་དང་ངོས་ལེན་བྱ་རྒྱུ་དང་། དོན་ཚན་གསུམ་འཁོད་པའི་གི་གྲོས་མཐུན་ཕྱིར་འཐེན་བྱ་རྒྱུ་གི་ཁས་ལེན་བྱས་ཀྱང་། ཆུ་སྒང་གི་སྒྲིག་འཛུགས་གཙང་མ་བཟོ་སླད་ཚོགས་གཙོ་ཚོགས་གཞོན་གཉིས་ཀྱི་གོ་གནས་ནས་བཟང་སྤྱོད་ཀྱི་ཐོག་ནས་ཀྱི་དགོངས་པ་ཞུ་རྒྱུ་མོས་མཐུན་བྱས་མེད། དེར་བཀའ་ཚོགས་གཉིས་ནས་ཚབས་ཆེ་བའི་གི་ནོར་འཁྲུལ་དེ་ཆུ་སྒང་གི་ཚོགས་གཙོ་གཉིས་ནས་གནང་བ་མ་ཟད། དེ་ཡང་ཆུ་སྒང་སྒྲིག་འཛུགས་ཀྱི་མིང་ཐོག་ནས་ཀྱི་གནང་བར་བརྟེན། ལས་འགན་གཞི་འབྲེལ་འགན་འཁུར་ཏེ་སྒྲིག་འཛུགས་གཙང་མ་བཟོ་བར་བཟང་ཕྱོགས་ཀྱི་ཐོག་ནས་ཀྱི་དགོངས་པ་ཞུ་དགོས་ཤིང་། ཚབས་ཆེ་བའི་གི་ནོར་འཁྲུལ་བྱས་རྗེས་མུ་མཐུད་སྒྲིག་འཛུགས་ཀྱི་འགོ་ཁྲིད། འགོ་ཁྲིད་ལ་རང་འཇགས་གནས་ཚེ་སྒྲིག་འཛུགས་དེ་གཙང་མ་ཆགས་ཐབས་མེད་ལ། གནོང་པ་ངོས་ལེན་གྱི་དགོངས་ཞུ་མ་གནང་ན་ཡིག་ཆ་རྩིས་མེད་དུ་འགྲོ་མི་ཐུབ་པ་ངོས་འཛིན་གནང་། དེར་སྐབས་དོན་གསལ་པོ་བཟོ་དགོས་པ་ཞིག་ནི། ལི་ཐང་ཨ་ཐར་སོགས་ཀྱི་གི་མདོ་སྟོད་སྤྱི་འཐུས་གཉིས་ཀྱི་གི་མདུན། བོད་གཞུང་ལ་ཆོལ་ཁ་གསུམ་ཆིག་སྒྲིལ་གྱི་སྲིད་བྱུས་ཡོད་པར་ཁས་ལེན་དང་ངོས་ལེན་བྱས་ཀྱང་། གྲོས་མཐུན་ཡོངས་སུ་རྩིས་མེད་དང་ཆུ་སྒང་གི་སྒྲིག་འཛུགས་གཙང་མ་བཟོ་ཆེད་ཀྱི་ལས་གནས་ནས་དགོངས་ཞུ་བྱེད་རྒྱུ་ཁས་ལེན་མ་བྱས་པ་མ་ཟད། ཕྱིས་སུ་ཁོང་ཚོས་བཏོན་པའི་གི་དེབ་དང་ཡིག་ཆ། འོད་སྡེར་བཅས་པའི་ནང་མདོ་སྟོད་མི་མང་གིས་འོས་བདམས་གནང་བའི་གི་མདོ་སྟོད་སྤྱི་འཐུས་གཉིས་ཀྱི་གི་མདུན་དུ་རང་ཉིད་ངོ་མས་ཆོལ་གསུམ་གཅིག་སྒྲིལ་གྱི་སྲིད་བྱུས་ཡོད་པར་གྱི་ཁས་ལེན་དང་ངོས་ལེན་ཡོད་ཅེས་བཤད་པ་ཡོངས་སུ་རྩིས་མེད་རྡོག་རོལ་དུ་བཏང་སྟེ། མུ་མཐུད་བོད་གཞུང་གི་བོད་དུམ་བུར་གཏོང་རྒྱུ་གི་སྲིད་བྱུས་བཟུང་ལུགས་ཀྱི་སྙོན་འཛུགས་རྩལ་དུ་བཏོན་ནས་བྱས་ཡོད། ཕྱོགས་གཞན་ནས་ཀྱི་དཔྱད་ན། གལ་ཏེ་སྐབས་དེ་གའི་སྒྲིག་འཛུགས་གཙང་མ་བཟོ་དང་གྲོས་མཐུན་ཡོངས་སུ་རྩིས་མེད་ནུས་མེད་དུ་གཏོང་རྒྱུ་ཁོ་ནའི་གི་དགོས་དོན་ཆེད་ཨ་ཐར་སོགས་ཆུ་སྒང་ཚོགས་པའི་གི་གོ་གནས་ནས་དགོངས་ཞུ་དགོས་པའི་གི་ཆ་རྐྱེན་བཏོན་པ་དེ་ཕྱིར་འཐེན་བྱས་ཚེ། བོད་གཞུང་ལ་ཆོལ་གསུམ་གཅིག་སྒྲིལ་གྱི་སྲིད་བྱུས་ཡོད་པ་ཁས་ལེན་དང་ངོས་ལེན་བྱ་གཏན་འཁེལ་བའི་བྱེད་སྟངས་དེ་ཁོ་ན་གི་ཐོག་ནས་ཀྱི་བོད་གཞུང་ལ་ཆོལ་གསུམ་ཆིག་སྒྲིལ་གྱི་སྲིད་བྱུས་ཡོད་པ་ཁས་ལེན་ངོས་ལེན་བྱས་པ་དང་ཆོལ་གསུམ་ཁ་བྲལ་གཏོང་རྩིས་བྱེད་ཀྱི་ཡོད་ལུགས་ཀྱི་སྙོན་འཛུགས་བྱས་པ་གཉིས་ཀ་ཁོང་ཚོའི་ཆབ་སྲིད་ཀྱི་དགོས་མཁོར་བསྟུན་ཏེ་གི་སྤྱོད་པའི་ལག་ཆ་ཙམ་ལས་གཞན་གང་ཡང་མེད་པ་གསལ་པོ་གྱུར། 15་པ། གྲོས་མཐུན་དེ་ནུས་མེད་དུ་གཏོང་བ་ལམ་གཉིས་ཡོད་པ་ལས། དང་པོ། གྲོས་མཐུན་འཇོག་མཁན་ཚོར། འཇོག་མཁན་ཚོས་གནོང་སྐྱོན་ངོས་ལེན་དང་གཅིག་ཡིག་ཆ་ཕྱིར་འཐེན་མ་བྱས་སྟབས། ད་ཆ་ཐབས་ལམ་གཅིག་རང་ཡོད་པ་ནི། རྒྱ་ཆེན་མདོ་སྟོད་མི་མང་ཚོའི་གི་ངོས་ནས་ཆུ་སྒང་ཚོགས་གཙོ་རྣམ་པ་དེ་འདྲ་དབང་ཚད་སྤྲད་ཡོད་མེད་དང་། བོད་སོག་ལས་ཁུངས་དང་མཉམ་དུ་བཞག་པའི་གི་གྲོས་མཐུན་དོན་ཚན་གསུམ་དེ་ མོས་མཐུན་ཡོད་མེད་སྐད་ཆ་དྲི་རྒྱུ་དེ་རེད་ཟེར། དེར་བརྟེན་བཀའ་སྤྱི་ཐུན་མོང་ནས་ཨ་ཐར་སོགས་ཀྱིས་མོས་མཐུན་བྱས་པ་ལྟར། ཕྱི་ལོ་1994ཟླ་བ་6པའི་ཚེས་2དགོངས་བསྡུར་གཏན་འབེབས་གནང་བའི་གི་གསལ་བསྒྲགས་དེ་པར་གསལ་བསྒྲགས་ཆ་ཚང་གཤམ་གསལ། རྒྱལ་གཅེས་ལྷག་བསམ་གྱི་དཔའ་བོ་མདོ་སྟོད་ཆུ་བཞི་སྒང་དྲུག་ཁོངས་གཏོགས་བཙན་བྱོལ་བོད་རིགས་ཡོངས་ཀྱི་སྙན་ལམ་དུ་གསོལ་རྒྱུ། 1994ཟླ་བ་5པའི་ཚེས་31ཉིན་ཆུ་སྒང་ཚོགས་གཙོ་ལི་ཐང་ཨ་ཐར་ནོར་བུ་དང་ཚོགས་གཞོན་གྲའུ་དཔོན་རིན་ཆེན་ཚེ་རིང་གཉིས། འོ་དེ་ད་ག་རང་། ད་དེ་ཨ་དེ་དེ་མ་དེ་འོ་རིན་ཆེན་ཚེ་རིང་གཙོས་ཚོགས་གཞོན་བྱ་རྒོད་དོན་ཡོད་གསུམ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་མཇལ་བཅར་དང་གི་འབྲེལ་ཆུ་སྒང་ཚོགས་གཙོ་གཉིས་ཀྱིས་ཚོགས་ཆེན་གྱི་ལས་བསྡོམས་ཕུལ་རྒྱུའི་ཡིག་ཆ་གཞན་ཞིག་ཀྱང་ཕུལ་འདུག། འོ་ད་དེ་ནས་ཤོག་གྲངས་36ལ་དེ་ཙམ་གྱིས་བཞག་གི་ཡིན། ཨ་ནི་རིམ་པས་མུ་མཐུད་ནས། འོ། ཞུ་རྒྱུ་དེ་ད་གལ་ཆེན་པོ་ཐུག་ཏུ་བྱས་དེབ་འདི། ད་བོད་མི་སྐྱེ་བོ་ནང་བསྟན་བོད་མི་ཆོལ་ཁ་གསུམ་རེད། ད་མདོ་སྟོད་གཅིག་པོ་གི་དོན་དག་དེ་རེད་མི་འདུག། འདི་ནང་ལ། ག་ས་ན། བུ་གསོ་ལས་ཁུངས་ནང་ལ་གྲོས་མཐུན་བཞག་སྟེ། བོད་མདོ་ཁམས་ཆུ་བཞི་སྒང་དྲུག་ཟེར་ཏེ་བོད་ཟེར་ཏེ་མིང་དེ་གི་བོད་ཆོལ་ཁ་གསུམ་དུ་འདི་ནང་ཚང་དུ་ཡོད་ཙང་རྣམ་པ་ཚོ་དོ་སྣང་བྱེད་དགོས་རེད་ཟེར་ཡ་དེ་ཡིན་མི་སྲིད། ཡང་ང་ཚོ་མདོ་སྟོད་གཅིག་པོ་གི་དོན་དག་ཅིག་ཡ་མ་རེད། འདི་བོད་ཆོལ་ཁ་གསུམ་གི་དོན་དག་ཅིག་རྩ་ཆེན་པོ་ཅིག་ཆགས་ནས་བོད་གཞུང་གི་ད་འདི་བདེན་རྡོ་རྗེ་བྲག་རི་ཟེར་དཀའ་ངལ་མང་པོ་བརྒྱབ་ནས་ཕ་གཞིས་བསྡུ་བ་ད་དུས་སང་དེ། ད་ཁག་ཡོད་མ་རེད། དེང་རབས་ཅན་གྱི་དུས་ཚོད་ལ་སླེབས་ཚར་དུས་མི་ཚང་མ་དེབ་ཀློག་མཁན་དང་ཀློག་ལོང་དང་ཡོད་མ་རེད། ད་དོ་སྣང་བྱེད་མཁན་ཆབ་སྲིད་པ་ཚོ་འགའ་ཤས་ཅིག་གིས་ཀློག་གི་ཡོད་རེད། དོ་སྣང་བྱེད་ཀྱི་ཡོད་རེད། བོད་ཀྱི་རྒྱལ་རབས་ལོ་རྒྱུས་ལ་དོ་སྣང་བྱེད་ཀྱི་ཡོད་རེད། གང་ལྟར་ཀྱང་མང་ཆེ་ཤོས་སོ་སོ་འཚོ་གོས་དང་ལྟོ་གོས་དང་སྐྱིད་པོ་བྱུང་སོང་ན་དེ་ག་ངོ་སོ་རྣམ་གཡེང་ཆགས་ནས་བོད་སྤྱི་པའི་གི་རྩ་དོན་ལ་དེ་ཙམ་དོ་སྣང་མ་བྱེད་སླེབས་པའི་རྐྱེན་གྱིས་ད་ལྟ་ང་ཚོ་སྤྱི་ཚོགས་དེ་ཐུག་པ་ནང་བཞིན་འཁྲུག་ཡོད་མ་དེ་རྣམ་པ་ཚོ་མཁྱེན་དགོས་ཀྱི་རེད། ད་ལྟ་ཡང་འཁྲུག་ཡག་གི་ཉེན་ཁ་ཚ་པོ་འདུག། འོ་དེ་ལ་དོགས་ཟོན་གནང་རོགས་བྱེད། ངས་མུ་མཐུད་ནས་ཞུ་རྒྱུ་ཡིན། ཐུགས་རྗེ་ཆེ།